དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། མི་མང་རྣམ་པ་ལྷན་རྒྱས་གསལ་བསྒྲགས་གསན་རོགས་གནང་། སྲིད་སྤྱི་གཉིས་ཀྱི་འོས་འཕེན་དེ་ཁ་སང་སྔོན་ལ་ཡ། ལྷན་རྒྱས་ཚོ་ཚང་མ་ག་པར་ཕེབས་ཡོད་ན། ས་གནས་ག་པར་ག་པར་ཕེབས་ཡོད་ན་ད་ག་རང་རང་འཇགས་ཕེབས་རེད། ཕྱི་ལོ་2021ལོར་བཙན་བྱོལ་ནང་གི་བོད་མི་ཚོས་སྐབས་16པའི་བཀའ་ཤག་གི་སྲིད་སྐྱོང་དང་སྐབས་17པའི་གྲོས་ཚོགས་ཀྱི་འཐུས་མི་45འོས་འདེམས་བྱེད་རྒྱུར་འོས་བསྡུའི་ལས་རིམ་ནང་ལྷན་ཞུགས་གནང་ཡོད། བཙན་བྱོལ་བོད་མི་128,000ཙམ་རྒྱལ་ཁབ་26ནང་གནས་ཡོད། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དང་བོད་མིའི་གྲངས་འབོར་མང་ཤོས་ཤིག་རྒྱ་གར་ནང་དུ་གནས་ཡོད་པ་རེད། དེ་བཞིན་བྱང་ཨ་མི་རི་ཀ། ཡུ་རོབ། བལ་ཡུལ། འབྲུག། ཨེ་ཤེ་ཡ་ཞི་བདེ་རྒྱ་མཚོ་སོགས་ལ་ཡང་བཙན་བྱོལ་བོད་མི་ཉུང་ཤས་གཞིས་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་ལ་གྱར་བའི་བོད་མི་ཙམ་མ་ཟད། གཞིས་བྱེས་གཉིས་སུ་གནས་པའི་བོད་མི་ས་ཡ་དྲུག་གི་ངོ་བོ་མཚོན་ཡོད། དེ་ནི་མང་གཙོ་དང་ཁྲིམས་མཐུན། ལོ་རྒྱུས་རང་བཞིན་ལྡན་པའི་གཞུང་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོས་ལོ་ངོ་དུ་མའི་རིང་སྐུ་ངལ་འཛེམས་མེད་བསྐྱོན་པ་དང་། ཐུགས་ཀྱི་དགོངས་པ་གཞིར་བཟུང་རང་ཅག་བོད་མི་ཚོར་གསོལ་རས་སུ་བསྩལ། ནད་ཡམས་ཀྱིས་རང་གཞན་ཚང་མར་དཀའ་ངལ་མང་པོ་ཞིག་བཟོས་ན་ཡང་། བོད་མི་83,000ལྷག་གིས་འོས་བསྡུའི་ལས་རིམ་ནང་དེབ་སྐྱེལ་བྱས་ཡོད་པ་དང་། དེའི་བརྒྱ་ཆ་75ཙམ་གྱིས་དངོས་གཞིའི་འོས་བསྡུའི་ནང་ལྷན་ཞུགས་གནང་ཡོད། འགོག་རྐྱེན་གང་འདྲ་འཕྲད་མིན་ལ་མ་ལྟོས་པར། ཕྱི་ལོ་2021ལོའི་འོས་བསྡུའི་ལས་རིམ་ཅི་ལྟར་བསྐྱངས་ཐུབ་ཡོད་དམ། དབུས་འོས་བསྡུ་ལས་ཁང་གི་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་རྣམས་ལ་དྲ་རྒྱ་ཐད་སྲིང་བརྒྱུད་ནས་ཟབ་སྦྱོང་གནང་བཞིན་པ། ཕྱི་ཟླ་4པའི་ཚེས་1ནས་བྱས་ནས་ཨ་ནི་ད་གང་ལྟར་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོས་ཀྱི་ཁྱབ་ཁོངས་མང་ཚོགས། ཏོག་དབྱིབས་ནད་ཡམས་རྐྱེན་པས་དམ་དྲག་གི་གནས་སྟངས་འོག་དབུས་འོས་བསྡུ་ལས་ཁང་གིས་སྤྱི་ཚོགས་དྲ་རྒྱ་དང་ཐད་སྲིང་བརྒྱུད་ལམ་བེད་སྤྱད་ནས་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་ཐོག་སྤྱི་ཚོགས་ནང་ཟབ་སྦྱོང་དང་གོ་རྟོགས་སྤེལ་གནང་ཡོད་པ་མ་ཟད། འོས་བླུག་སྐབས་ཏོག་དབྱིབས་གཉན་རིམས་སྔོན་འགོག་ཡོང་ཆེད་ལམ་སྟོན་གནང་ཡོད་པ་རེད། ནི་དབུས་འོས་བསྡུ་ལས་ཁང་འདི་གི་ད་གང་ལྟར་ཅིག་གི་དགོས་པ་དམིགས་ཡུལ་གཙོ་བོ་རབ་དེ་ང་རང་ཚོ་མང་གཙོའི་གི་གཞུང་གི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གལ་ཆེ་ཤོས་དེ་ཨ་ནི་ཅིག་གི་འགོ་ཁྲིད་དེ་མི་མང་ནས་འདུག་སེ་གདམ་གྱི་ཡོད་རེད། དེ་འདྲའི་གདམ་གྱི་ཡོད་དུས་ཙམ་པ་ལ་ཡ་འདི་ཨ་ནི་གང་ལྟར་ཅིག་གི་ཕ་གིའི་དྲང་བདེན་ད་ག་ནང་བཞིན་འདྲ་མཉམ་གསང་བ་གི་ཐོག་ནས་ཀྱི་འོས་ཤོག་དེ་གི་དེ་ཆ་ཚང་ཡག་པོ་འཕེན་ཐུབ་ཡ་ཐོག་ལ་ཡ་ནི་སྤྱི་ཡོངས་ཀྱི་ཐོག་ནས་འགན་འཁུར་མཁན་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁང་འདུག་སེ་ཟུར་དུ་བཙུགས་གནང་དགོས་ཡ་གི་དགོས་དམིགས་ཀྱི་གནས་སྟངས་འདུག་སེ་རེད་ཤག། དབུས་འོས་བསྡུ་ལས་ཁང་ནི་རང་དབང་ཅན་གྱི་སྡེ་ཚན་ཞིག་ཡིན་པ་དང་། དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ནི་གྲོས་ཚོགས་ནས་མང་མོས་ཀྱི་འོས་འདེམས་ཐོག་ཐུགས་ཁུར་བཞེས་ཀྱི་ཡོད། བདག་ཀ་བཞི་དཔེ་ཟུར་དབང་འདུས་ཚེ་རིང་ཞེས་བགྱི་བ། འོས་བསྡུའི་སྐབས་འོས་བསྡུའི་ལས་རིམ་ཡང་དག་པ་ཞིག་ཡོང་ཆེད། དབུས་འོས་བསྡུ་ལས་ཁང་དུ་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཡང་གྲོས་ཚོགས་ནས་བསྐོ་གཞག་གནང་གི་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་ལྟར། འོས་བསྡུ་ཆེན་མོའི་སྐབས་སུ་འོས་བསྡུ་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་དགོས་ཀྱི་ཡོད་པ་ལྟར། སྤྱི་ཟླ་7པའི་ཚེས་28ཉིན་འདེམས་སྒྲུག་ཚོགས་ཆུང་ནས་འོས་གཞི་མི་གྲངས་བཞི་ཕུལ་བ་ནས། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པས་ས་རཱ་མཐོ་སློབ་ཀྱི་རྒན་རབས་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་དང་། བཙུན་དགོན་སྒྲོལ་མ་གླིང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་གཉིས་སྤྱི་མོས་ཀྱིས་འོས་འདེམས་གནང་ཡོད་པ་ལྟར། ཕྱི་ལོ་21ལོའི་འོས་བསྡུའི་ལས་རིམ་ནང་ས་གནས་འོས་བསྡུ་ལས་ཁང་ཁག་58ཡོད་པ་དང་། དེའི་ཁྲོད་སློབ་གྲྭ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཆོལ་ཁ་དང་ཆོས་ལུགས་རིས་མེད་ཀྱི་དང་བླངས་ཞབས་ཞུ་བ་སོགས་ཁྱོན་བསྡོམས་མི་གྲངས་2050ལྷག་ཙམ་གྱིས་འོས་བསྡུའི་ལས་རིམ་ནང་ཐུགས་ཁུར་བཞེས་ཡོད། ཧ་ལོ། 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 མའི་ཊེ་སི་ཊི། ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་3སྔོན་འགྲོ་འོས་བསྡུའི་ཉིན་གྱི་ཞོགས་པ། ད་ལྟ་འོས་བསྡུ་ཡིན་སོང་། ཞོགས་ཀའི་ཆུ་ཚོད་8པ་ནས་འགོ་ཚུགས་ཡོད་ད། འོས་བསྡུ་འགན་འཛིན་གྱིས་ད་སྔོན་ནས་བཀའ་གནང་ཚར་རེད། ཆུ་ཚོད་8པ་ནས་འགོ་ཚུགས་ཡོད། བོད་མིའི་འོས་བསྡུའི་ལས་རིམ་དེ་སྔོན་འགྲོ་དང་དངོས་གཞི་བཅས་ལས་རིམ་གཉིས་སུ་དབྱེ་ཡོད། སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་མང་ཚོགས་རང་ངོས་ནས་འདོད་མོས་གཞིར་བཟུང་སུར་འོས་བླུགས་ཀྱང་ཆོག། ཀུན་དགའ་ཚེ་རིང་ལགས་ནི་རྡ་སའི་ས་གནས་འོས་བསྡུའི་འགན་འཛིན་རེད། འོས་བསྡུ་གི་ད་ལྟ་ཚོགས་མི་དེ་སྤྱིར་བཏང་འོས་བསྡུ་སྒྲིག་གཞི་དགོངས་དོན་གཞིར་བཟུང་གི་ས་གནས་ཚང་མ་ལ་ མི་མང་རང་གི་ས་གནས་མི་མང་རང་གི་འོས་འདེམས་བྱས་ནས་བདམས་བཞག་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་ཡས་སྔོན་འགྲོ་དང་དངོས་གཞི་གཉིས་བྱས་བྱས་འདུག་ད་འོས་བསྡུ་གི་སྒྲིག་གཞི་གོང་དུ་ཞུས་སོང་རང་གི་འདུག་བདམས་བཞག་ཡོད་རེད། ཨ་ནི་རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ན་ཨ་ནི་འོས་བསྡུ་གི་ཚོགས་མི་ཡོད་དོ་ཅོག་ཚང་མ་ཨ་ནི་ཆོལ་ཁ་གསུམ་དང་ཨ་ནི་ཆོས་བརྒྱུད་རྡ་རམ་ས་ལ་ཡོད་བཞིན་པའི་གི་ད་དགོན་པ་ཁག་གི་ཆོས་བརྒྱུད་དེ་ཚོ་ནས་འདུག་བདམས་བཞག་ཆགས་བསྡད་ཡོད་རེད། ཨ་ནི་ད་ཡོད་རྡ་རམ་ས་ལ་ལ་ཨ་ནི་འོས་བསྡུ་ཚོགས་མི་16་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། སྔོན་འགྲོ་འོས་བསྡུ་གྲུབ་རྗེས། ཀུན་དགའ་ཚེ་རིང་ལགས་དང་རྡ་ས་ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་རྣམ་པས་འོས་བསྡུའི་གྲངས་འབོར་ཞིབ་བཤེར་གནང་བཞིན་པ། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ཡིན་པ་སོང་ཙང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ཁ་སང་དབུས་འོས་བསྡུ་ལྷན་ཁང་འོས་བསྡུའི་འགན་འཛིན་བཀའ་བཀྱོན་གནང་བ་ཞིག་གིས་འོས་བསྡུ་གི་མི་ངོ་རེ་ང་རེ་ག་ཅིག་དེ་རླབས་ཆེན་པོ་དང་རྩ་ཆེན་པོ་ཡིན་པ་སོང་ཙང་ང་ཚོའི་ངོས་ནས་ད་འཕྲོ་བརླག་མ་གཏོང་འོས་བསྡུ་སྤྲད་འཕྲོ་བརླག་མ་འགྲོ་ཡས་ཀྱི་ད་འབད་བརྩོན་ཞུ་དགོས་ད་དྲང་བདེན་རེད་ད། ད་གྲངས་ཀ་ཡོངས་རྫོགས་ས་གནས་རང་ནས་རྒྱག་གི་ཡོད་རེད། ས་གནས་ནས་བརྒྱབ། ཨ་ནི་ས་གནས་ནས་ཀྱི་ད་ཕ་གི་ལ་ས་གནས་འོས་བསྡུའི་འགན་འཛིན་དེ་ནས་ཀྱི་ཚོགས་མི་ཨ་ནི་དེ་ནས་ཀྱི་ཟུར་དཔང་དེ་གས་དེ་ཚང་མ་མཉམ་དུ་འཛོམས་བྱས་ཕྱིན། ཚང་མ་འཛོམས་ཡོད་པ་ཡིན་ད་རྩེ་གྲ་རང་རེད། ཚང་མ་འཛོམས་མེད་པ་ཡིན་ན་གསུམ་ཆ་གཉིས་ངེས་པར་དུ་འཛོམས་དགོས་རེད། ད་འདི་མ་འཛོམས་ཡིན་པ་ཡིན་ན་ཡང་ང་ཚོ་ཚོགས་ཆོག་མ་རེད། གྲངས་ཀ་རྒྱབ་ཆོག་མ་རེད། བྱས་ཙང་ཁོ་རང་ཚོ་འདི་གས་དེ་ཆ་ཚང་ག་ད་གནས་སྟངས་འདི་གྲུབ་པ་དང་འགེངས་ཤོག་ཟུར་ཚགས་བཅའ་བ་ཟེར་གྱི་ཡོད་རེད། འདི་བྱས་འདི་ནང་བཞིན་བྱས་ཤིང་རྒྱང་བྱས་ཤིང་ནས་དབུས་འོས་བསྡུ་ལས་ཁུངས་ལ་ཚུར་བཏང་གནང་བ་རེད། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་ལྡི་ལི། འདི་ནས་ང་ཚོ་ལྡི་ལི་ཡ་དུས་ཚོད་དུས་རིམ་བཟོས་པ་ནང་བཞིན་བྱས་བྱས་ཤིང་ནས་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་ཆེད་ཡག་གི་དུས་ཚོད་དེ་གཏན་འབེབས་ཡིན་ཉིན་མོ་དེ་ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ད་ག་ནང་བཞིན་ལས་འཕར་གཉིས་ཀ་ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ནས་ཀྱི་ཁོ་རང་ཚོས་ད་གང་ལྟར་ཅིག་གི་ཟུར་དཔང་བརྒྱད་ཕེབས་ཡོང་གི་རེད། ཕེབས་བྱས་ནས་འདི་འཛོམས་བྱས་བྱས་ནས་གཞི་ནས་ཁ་ཕྱེ་བྱས་ནས་ནི་ང་ཚོའི་གྲངས་ཀ་འདི་གའི་གྲངས་བཤེར་གྱི་གནས་སྟངས་ལ་འདུག་སེ་ཞུ་གི་རེད། འདུག་སེ་བྱས་ནས་20་པ་དེ་མདོ་སྨད་ཆོལ་ཁའི་གི། སྔོན་འགྲོའི་འོས་བསྡུའི་གྲངས་འབོར་ཞིབ་བཤེར་གྲུབ་པའི་རྗེས། དངོས་གཞིའི་འོས་བསྡུའི་ནང་འདེམས་ཐོན་བྱུང་བའི་འོས་མི་རྣམས་ཀྱི་མཚན་གཞུང་ཕྱི་ཟླ་3་པའི་ཚེས་21་ཉིན་ཡོངས་ཁྱབ་གསལ་བསྒྲགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཕྱི་ལོ་2021་ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་འོས་མི་དང་ལྷན་དུ་བགྲོ་གླེང་ཞུ་རྒྱུའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་རེད། རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལས་རིམ་འདི་གོ་སྒྲིག་གནང་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་ནི་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་ཨ་རི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་གཉིས་རེད། གཞན་གྱི་མི་མང་ངོས་ནས་ཡིད་ཆེས་དང་རྒྱབ་སྐྱོར་གནང་ནས་ང་ལ་གནང་བ་ཡིན་ན་ང་རང་ཕྱོགས་ ཐེངས་འདིའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་གཞིའི་ཁོངས་སུ་གཞོན་སྐྱེས་མང་དག་ཅིག་ནས་ཀྱང་ལྷན་ཞུགས་གནང་ཡོད། པད་མ་མཚོ་ལགས་ནི་བོད་ནས་སློབ་མཐར་སོན་རྗེས་ཕྱི་ལོ་2006་ལོར་བཙན་བྱོལ་དུ་མ་ཕེབས་བར་བོད་ནང་རྩོམ་སྒྲིག་པ་དང་ལོ་ཙཱ་བའི་ཕྱག་ལས་གནང་མྱོང་ཡོད་པ་རེད་ལ། ད་ལྟའི་ཆར་བོད་ཀྱི་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པའི་ཐུགས་འགན་བཞེས་མུས་རེད། བཙན་བྱོལ་བོད་མིའི་འོས་བསྡུ་གི་གནས་ཚུལ་དེ་ལ་ཅིག་ག་ཚོད་ཀྱིས་ཅིག་དོ་སྣང་ཡོང་གི་ཡོད་ན་ཟེར་ཡ་དེ་ཅིག་དྲན་ཡོང་དུས། བོད་ནང་ལ་ཡོད་པའི་བོད་མི་ཚོ་ཁོ་རང་ཚོ་ལ་དམངས་གཙོ་གི་ཅིག་ལམ་ལུགས་ཅིག་རྩ་བ་ཉིད་ནས་ལོངས་སུ་སྤྱོད་ཡ་མེད་པ་ཡིན་ན་ཡང་བཙན་བྱོལ་ནང་ལ་ཨོ་ད་ང་ཚོ་ཅིག་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བཞག་པའི་གི་དམངས་གཙོ་ཅིག་ལག་བསྟར་བྱེད་ཀྱི་ཡོད་པ་དང་དེའི་དབུ་ཁྲིད་དེ་ཚོ་ལོ་ལྔ་ལྔ་ནང་ནས་བརྗེ་པོ་ཐེབས་ཀྱི་ཡོད་པ། དེ་ཅིག་ག་རེ་ཟེར་དོ་སྣང་ཡོང་གི་འདུག་ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡིན་པ་ད་ད་ལོ་སུ་སླེབས་དགོས་རེད་ཟེར་དེ་འདྲས་ཀྱི་སྐད་ཆ་དྲིས་ཀྱི་འདུག་བློ་བཟང་རྒྱ་མཚོ་སྲི་ཐར་ལགས་ནི་བོད་དོན་ལས་འགུལ་བསྟི་གནས་ཁང་དུ་དྲ་རྒྱའི་བདེ་འཇགས་ཀྱི་འགན་འཛིན་ཐུགས་འགན་བཞེས་མུས་རེད། ཉེ་ཆར་ཁོང་གུ་གལ་གྱི་སྤྱི་ཁྱབ་འགན་འཛིན་སུན་དར་པི་ཅའི་དང་ཧོང་ཀོང་གི་ལས་འགུལ་བ་ཇོ་ཞུ་ཝང་ལ་སོགས་པ་ལྷན་དུ་Wired UK་ཞེས་པའི་གསར་ཁང་གིས་2021་ནང་གསར་གཏོད་པ་མི་སྣ་32་ཁོངས་སུ་འདེམས་ཐོན་བྱུང་ཡོད། ད་ལྟའི་དུས་ཚོད་འདི་བརྡ་འཕྲིན་གྱི་དུས་ཚོད་རེད་ལ་ནི་ད་ཉེ་ཆར་འདྲ་བོ་བྱས་ན་གྲོས་ཚོགས་ཡིན་ནའི་རེད། ཚོགས་མི་ཡིན་ནའི་རེད། ད་ཚང་མས་ཀྱི་ཞུ་གི་འདུག་བརྡ་འཕྲིན་གྱི་དུས་ཚོད་རེད། བརྡ་འཕྲིན་དང་མཐུན་པར་འགྲོ་དགོས་རེད། དེ་འདྲ་མང་པོ་ཞུ་གི་འདུག་ར། ཡིན་ནའི་ད་གྲོས་ཚོགས་ནང་ལོགས་ལ་བརྡ་འཕྲིན་གྱི་ཆེད་ལས་པ་དང་བརྡ་འཕྲིན་གྱི་ཁྱད་ལས་ཅིག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ལྟའི་དུས་ལ་མི་འདུག་དེ་ཡིན་དུས་སྐབས་ལ་ད་ངེད་ཀྱིས་ག་རེ་མཐོང་གི་འདུག་ན་ང་རང་གིས་ད་བསམ་བློ་བཏང་སྟངས་མ་འདྲ་བ་ཅིག་འཁྱེར་ཡོང་ཐུབ་རེད་བསམ་གྱི་འདུག་བསྟན་འཛིན་འཇིགས་བྲལ་ལགས་ནི་རྒྱ་གར་དུ་འཁྲུངས་ཤིང་ད་ཆ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་རྒྱལ་སྤྱིའི་འབྲེལ་མཐུད་པའི་ཐུགས་འགན་བཞེས་མུས་རེད། ཁོང་ནི་འདས་པའི་ལོ་ངོ་14་རིང་བོད་ཀྱི་རང་དབང་འཐབ་རྩོད་ཁྲོད་ལས་འགུལ་མང་པོའི་ནང་ཐུགས་འགན་གཙོ་བོ་བཞེས་གནང་ཡོད། ང་ཚོ་འདིར་ཡོང་དགོས་ཡ་འདི་ཕར་ལོག་ཡ་ཆེད་དུ་ང་ཚོ་འདིར་ཡོང་རེད་བ། ང་རང་ཚོ་བོད་པ་རེ་རེ་སོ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 ་ཅིག་ཨ་ནི་འཐབ་རྩོད་ཀྱི་ཀ་བ་ཅིག་ལ་ངོས་འཛིན་བྱས་པ་ཡིན་ན། ང་རང་ཚོའི་སྤུས་ཚད་རེ་རེ་ཡག་པོ་བཏང་བ་ཡིན་ན། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། སྤྱིར་བཏང་སློབ་སྦྱོང་གི་ཐོག་ནས་རེད། གང་ཅིའི་ཐོག་ནས་ང་རང་ཚོ་ཡར་རྒྱས་བཏང་། སྤྱི་ཡོངས་ཀྱི་ཨ་ནི་ང་རང་ཚོ་གཞི་རྩའི་ང་རང་ཚོའི་བོད་པའི་འདུ་ཤེས་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བ། དེ་ཅིག་ནམ་ཡང་ཨ་ནི་ཅིག་གང་ལྟར་འགྱུར་བ་འགྲོ་མ་ཐུབ་ཡ་ཅིག་རེད་བ། ང་ཚོ་མཐར་གཏུགས་ས་དེ་བོད་མི་གི་བདེ་དོན་དང་མ་འོངས་པ་ལ་བོད་ལ་རང་དབང་ཅིག་ཐོབ་རྒྱུ། བཙན་བྱོལ་བོད་མི་རྣམས་བོད་ལ་ཕར་ལོག་ཐུབ་ཡ་དེ་ང་ཚོ་སུ་འདྲ་ཅིག་ལངས་ཕྱོགས་སུ་གི་འཛིན་གྱི་ཡོད་ན་ག་རེ་འཛིན་གྱི་ཡོད་ན་དེ་གི་མཐར་གཏུགས་པ་དེ་དེ་ཆགས་བསྡད་ཡོད་དུས། ཨ་ནི་དེ་ཟིན་པའི་ཐོག་ནས་ཨ་ནི་ཚང་མས་གོམ་པ་རྒྱག་དགོས་ཀྱི་རེད་ལ། ཨ་ནི་རྒྱག་གི་ཡོད་རེད་བསམ་གྱི་འདུག་སོ་སོ་ཡིན་ནའི་དེ་ཅིག་ད་ག་རང་གི་སྒང་ནས་འགྲོ་དགོས་བསམ་བསྡད་ཡོད། བཙན་བྱོལ་བོད་མིའི་མང་གཙོ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་མངོན་གཟིགས་ཀྱི་ཐུགས་དགོངས་གཞིར་བཟུང་། བཙན་བྱོལ་ལ་ཕེབས་ནས་ཡུན་རིང་མ་སོང་བར། ཕྱི་ལོ་1960ཕྱི་ཟླ་3པའི་ཚེས་2ཉིན་གནས་མཆོག་རྡོ་རྗེ་གདན་དུ་བོད་མི་སེར་སྐྱ་མི་མང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མནའ་གན་མཐུག་པོ་ཞིག་འབུལ་ཕྱོགས་ཞུས་པ་བཞིན། མགོན་པོ་གང་གི་བཀའ་དགོངས་ལྟར། ཕྱི་ལོ་1960ཕྱི་ཟླ་9པའི་ཚེས་2ཉིན་བོད་ཆོས་སྲིད་གཉིས་ལྡན་གྱི་མང་གཙོ་དངོས་སུ་དབུ་བརྙེས་ཏེ། མི་མང་ནས་ཆོལ་ཁ་རེ་ནས་འཐུས་མི་གསུམ་རེ་དང་ཆོས་བརྒྱུད་རེ་ནས་འཐུས་མི་རེ་རེ་བདམས་པའི་ལྷན་ཚོགས་ཐོག་མ་བྱུང་། ཕྱི་ལོ་1963ལོར་མ་འོངས་བོད་ཀྱི་མང་གཙོའི་རྩ་ཁྲིམས་ཀྱི་ཟིན་བྲིས་གསལ་བསྒྲགས་བསྐྱངས། ལོ་དེར་བུད་མེད་སྤྱི་འཐུས་ཀྱི་ཞབས་སྟེགས་གསུམ་ཟུར་འཇོག་གནང་ཡོད། སྤྱི་འཐུས་འོས་འདེམས་སླད་འདེམས་བསྐོ་ཚོགས་ཆུང་ཐོག་མར་གསར་འཛུགས་མཛད། ཕྱི་ལོ་1977ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཡུང་དྲུང་བོན་གྱི་སྐུ་ཚབ་ཐོག་མ་ཕེབས། དེ་རྗེས་ཕྱི་ལོ་1990ལོར་བོད་མི་མང་སྤྱི་འཐུས་ཀྱི་གྲངས་འབོར་46ལ་སྤར་བ་དང་། བྱང་ཨ་མི་རི་ཀ་ལ་ཞབས་སྟེགས་གཅིག་དང་ཡུ་རོབ་ཁུལ་ནས་སྤྱི་འཐུས་གཉིས་ཕེབས། 91ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་ལག་བསྟར་གནང་འགོ་བཙུགས་ཡོད་པ་དང་། དབུས་འོས་བསྡུ་ལས་ཁང་ནི་རང་དབང་ཅན་གྱི་སྡེ་ཚན་ཁོངས་སུ་གསར་དུ་གཏོགས། དེ་ནས་ལོ་10འི་རྗེས་2001ལོར་མི་མང་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཐོག་མར་བཀའ་བློན་ཁྲི་པར་འོས་འདེམས་བྱུང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱེད་བགྲེས་ཡོལ་དུ་ཕེབས། 2011ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་ནས་མི་མང་གི་ཐད་ཀར་འོས་འདེམས་བྱུང་བའི་སྲིད་སྐྱོང་ཐོག་མ་བློ་བཟང་སེང་གེ་ལགས་སུ་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་གནང་བ་རེད། དེ་ནི་བཙན་བྱོལ་དུ་ལོ་ངོ་50ལྷག་ཙམ་རིང་མང་གཙོའི་ལམ་བུར་བསྐྱོད་པའི་གྲུབ་འབྲས་ཤིག་རེད། ད་ལྟ་སྤྱི་ཟླ་3པ་རེད། དངོས་གཞིའི་འོས་བསྡུ་གནང་བར་ཟླ་བ་གཅིག་ལས་ལྷག་མེད། བོད་མིའི་སྒྲིག་འཛུགས་ཀྱི་སྣར་ཐང་པར་ཁང་ནང་ལས་བྱེད་རྣམས་བྲེལ་བའི་ངང་འོས་ཤོག་རྣམས་པར་བཤུས་གནང་བཞིན་པ། ཉིན་ཤས་རྗེས་དབུས་འོས་བསྡུ་ལས་ཁང་གི་ལས་བྱེད་རྣམས་ཀྱིས་འོས་ཤོག་རྣམས་འགྱིག་གི་བླུགས་སྣོད་ནང་གྲལ་འགྲིག་པོར་བླུགས་ནས་ཁ་བརྟན་པོར་བརྒྱབ་རྗེས། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མིའི་ས་གནས་ཁག་ལ་བསྐུར་རྒྱུའི་གྲ་སྒྲིག་གནང་བཞིན་ཡོད། བོད་ཀྱི་ཁྱབ་ཁོངས་ལ་ཡང་གཏོགས་པའི་བོད་མི་ཞིག་ཡིན་ཕྱིན་ཆད་ལ་ཡང་འོས་གཞིའི་ནང་ལ་ཡང་ཞུགས་ཡག་དང་། ད་ག་ནང་བཞིན་འོས་འཕེན་ཡག་གི་ཐོབ་ཐང་འདི་ཚང་མ་ལ་ཡང་སྤྱི་སྙོམས་ཀྱི་གནས་སྟངས་འདུག་སེ་ཡོད། ད་ལྟའི་ཆ་ལ་ཡང་གང་ལྟར་ཅིག་བོད་མི་རེད་མ་རེད་ཟེར་ཡ་ཅིག་ད་གང་ལྟར་ཡིག་ཆའི་གི་ཚད་འཛིན་ས་འདི་དང་བླངས་དཔྱ་དངུལ་ལག་དེབ་ཏུ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཆབ་སྲིད་ཀྱི་ངོ་བོ་གི་གནས་སྟངས་ཐོག་ནས་བལྟས་པ་ཡིན་པ་ཡིན་ན། བོད་མི་ཡིན་པའི་ངོས་འཛིན་ཅིག་སོ་སོ་སོའི་ངོས་ནས་ཡིན་པ་ཡིན་ན་རྒྱལ་ཁབ་ཀྱི་ཐོག་ལ་ཡང་ཞབས་འདེགས་འདི་ད་གང་ལྟར་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡང་སྒྲིག་འཛུགས་ངོས་ནས་ནི་བརྩི་གནང་གི་ཡོད་རེད། ད་ག་ནང་བཞིན་མང་ཚོགས་ངོས་ནས་ཀྱི་ད་ག་རང་བརྩི་གནང་གི་ཡོད་རེད། གངས་ཅན་བོད་མིའི་སེར་སྐྱ་བགྲེས་གཞོན་ནས། མང་གཙོའི་ལམ་ལུགས་ནང་འོས་འཕེན་མཁན་དེ་གལ་ཆེ་ཤོས་ཅིག་ཡིན་པར་སོང་། ཐེངས་འདིའི་འོས་བསྡུའི་ལས་འཆར་ནང་ཆ་ཤས་ལེན་མཁན་བོད་མི་ཁ་ཤས་ཀྱི་དགོངས་འཆར། དོན་གྲུབ་རྒྱལ་པོ་ལགས་ནི་ལོ་ན་8ཙམ་སོན་སྐབས་ཕ་མ་གཉིས་ཀྱིས་རྒྱ་གར་ལ་བཏང་བ་རེད། ཁོ་རང་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེར་འཚར་ལོངས་བྱུང་བ་དང་། ད་ཆ་དགུང་ལོ་40ར་སོན་ཞིང་། བོད་ཁྱིམ་སློབ་གྲྭར་དགེ་ཆེའི་ཐུགས་འགན་བཞེས་མུས་རེད། ཆགས་སྲིད་ན་ནག་པོ་འདྲེ་ན་ན་ཚ་མང་པོ་ཞིག་ན་གི་མི་འདུག་ང་ཚོ་འབུ་མཐོང་གོ་མ་རེད། རེད་མ་རེད། ང་རང་གི་ད་མ་འོངས་པ་སྲིད་སྐྱོང་སུ་ཕེབས་ཀྱི་ཡོད་པ་ཡིན་ན་རང་ང་རང་གི་ཝིཤ་འདྲ་བོ་དེ་ག་རེ་ཟེར་ན། གཅིག་བོད་ནང་ལ་ཡོད་མཁན་གྱི་ད་བོད་མི་དེ་ཚོ་རུ་བ་ད་དྲན་པ་མ་བརྗེད་མཁན་ཞིག་ད་ག་དུས་ཡིན་ནའི་ར་ག་རེ་ལས་ཀ་བྱེད་ཀྱི་ཡོད་ནའི་ཁོ་ཚོ་བསམ་བློ་འཁོར་བྱས་ནས་ར་བ་ཕྱག་ལས་ཤིག་གནང་བ་ཡིན་པ་ན་དེ་འདྲའི་གནང་མཁན་ཞིག་ད་ང་ཅིག་ཡོང་ཆོག་བསམ་གྱི་འདུག་ཨ་ནི་བོད་པའི་གི་སློབ་གྲྭ་མང་པོ་དཔེ་ཡོད་རེད། ད་དུས་ཚོད་གཅིག་ལ་ང་ཚོ་དགོས་ཀྱི་ཡོད་རེད་རེད་བ། ད་ད་ལྟ་སློབ་གྲྭ་ད་76ཟེར་འདུག་བ། ཡང་གཏམ་བཞག་རེད་འོ་ནི་ད་མ་འོངས་པ་སྲིད་སྐྱོང་ཚོ་ཕེབས་ཀྱི་ཡོད་པ་ཡིན་ན་རེད་བ། དངོས་གནས་ཀྱི་ད་ཅིག་ཤེས་ཡོན་ཐོག་ལ་ང་ཚོ་ཏོག་ཙམ་རེད་བ་ཚུར་ད་ཅིག་བཀྲམ་བཞག་རྒྱུ་འདི་ཚུར་བསྡུས། བསྡུས་པ་དེ་གཅིག་པོ་མ་ཡིན་པ་དེ་ལ་དངོས་གནས་ཀྱི་ད་ཅིག་ཚགས་ཚུད་ཅིག་ད་ཡུན་བཟོ་ཐུབ་ཡས་ལ། ཨ་ནི་དགོངས་པ་བཞེས་རོགས་གྱིས་ཟེར་ནས་ཞུ་ཡིན། ལགས་སོ། ཨ་ནི་དཔྱད་གཏམ་གསན་མཁན་ཚང་མ་ལ་དེ་རིང་། བོད་པའི་ན་གཞོན་འཇམ་དབྱངས་ཕུན་ཚོགས་ལགས་དང་ཨུ་རྒྱན་ཆོས་གྲུབ་ལགས་གཉིས་ཨ་རིར་སློབ་སྦྱོང་གནང་ཞིང་། མཁས་གཏམ་ཞེས་པའི་བོད་སྐད་གླེང་མོལ་ལས་རིམ་གཙོ་སྐྱོང་གནང་གི་ཡོད། ལས་རིམ་དེར་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བོད་མི་ཚོས་གསན་གཟིགས་གནང་གི་ཡོད། ཁོང་རྣམ་གཉིས་ཀྱི་གླེང་མོལ་ལས་རིམ་དེ་སྤྱི་ཚོགས་དྲ་རྒྱའི་ཐོག་ནས་བརྒྱུད་སྤེལ་གནང་བ་བཞིན། འཇམ་དབྱངས་ཕུན་ཚོགས་ལགས་ལ་དེང་སང་གི་སྤྱི་ཚོགས་དྲ་རྒྱའི་སྟེང་ཆབ་སྲིད་བགྲོ་གླེང་གནང་ཕྱོགས་ཐད་དགོངས་ཚུལ་ཤུགས་ཆེན་འདུག། དེང་སང་མི་ཚང་མ་སོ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 ་ལག་ཐོག་ཁ་པར་ཡོད་རེད། ཨ་ནི་མི་ཚང་མ་དེང་སང་ད་གཏམ་བཤད་པ་ལགས་རང་རེད། སོ་སོ་གི་སྤྱི་ཚོགས་ནང་ལ་དཔྱད་གླེང་པ་བྱེད་མཁན་ཆགས་བསྡད་འདུག། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་སྟབས་མ་ལེགས་པ་ཞིག་ལ་དཔྱད་གླེང་པ་བྱེད་མཁན་མང་ཆེ་བ་ཅིག་ཕྱོགས་ལྷུང་གི་སྐད་ཆ་ཅིག་ལབ་དགོས་ར། ཨ་ནི་གཉིས་གཏན་ནས་ཕོ་ཁྱོ་ག་བྱས། ཨ་ནི་དེ་ལོ་རྒན་པ་འདྲ་བོ་ཅིག་བྱས། ཨ་ནི་ཚང་མ་ཚང་མ་བཏང་ན་འཛམ་གླིང་ནང་ལ་ག་བ་ལྟ་བ་ཡིན་ན་དབང་ཆ་བཟུང་མཁན་ལབ་ན་རེད། ཅིག་ག་ལབ་རེད། སྒང་ལ་བསྡད་བསྡད་མཁན་ཕོ་ཁྱོ་ག། ཨ་ནི་ལོ་རྒན་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག། འོས་བསྡུ་འདི་ལོ་5་སྐད་ཆ་རེད་དེ། བོད་པ་གི་འཐབ་རྩོད་དེ་ལོ་50 ལོ་100་ཡིན་སྲིད་ཀྱི་རེད་བ། ལོ་100་རིང་ག་ལ་དེ་བསམ་བློ་བཏང་དགོས་པ། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་བ་ཡིན་ན། ཨ་ནི་དེ་ལ་ང་ཚོ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡག་གི་བསམ་བློ་གཅིག། གཉིས་པ་དེ་ལ་དམངས་གཙོ་མུ་མཐུད་ནས་ག་འདྲ་གནས་དགོས། དམངས་གཙོ་ལ་བརྡབ་གསིག་བཏང་ཡག་གི་ད་སྲོལ་ངན་པ་ལབ་དགོས་ར། ཨ་ནི་ཕྱོགས་ལྷུང་གི་སྐད་ཆ། དཔེར་ན་རྒྱ་གར་འདྲ་བོ་བྱས་ན་ཆོས་ལུགས་ཀྱི་སྐད་ཆ་ཅིག་ཡོད་རེད་བ། ཨ་རི་འདྲ་བོ་བྱས་ན་མི་རིགས་ཀྱི་སྐད་ཆ་ཅིག་ཡོད་རེད། ཆབ་སྲིད་ནང་ལ་འོས་བསྡུ་བྱེད་དུས་སྐབས་ལ་ཁྱོད་ཁམས་པ་རེད་བསམ་ནས་འོས་བསྡུ་བྱེད་ཡ་ཡོད་མ་རེད། ང་དབུས་གཙང་རེད་བསམ་ནས་འོས་བསྡུ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་ཆབ་སྲིད་ནང་ལོགས་ལ་འོས་བསྡུ་བྱེད་དུས་སྐབས་ལ་ང་དམངས་གཙོ་གི་མི་སེར་ཅིག་ཡིན་བསམ་ནས་འོས་བསྡུ་བྱེད་དགོས་ར། གྲགས་པ་གི་ཀེ་ཧྥེ་སྒོ་ཕྱེ་ཚར་ཟེར་རོ། ཨ་ནི་སྒོ་ཕྱེ་ཚར་བ་དང་ད་ང་ཚོ་དེ་རིང་discussion series ལ་ནི་ད་མ་འོངས་པ་འཆར་གཞི་དེ་འདྲ་འདྲ་བོ་ཅིག་རེད། ད་དུས་ནས་དུས་སུ་དེ་ལ་བགྲོ་གླེང་ཡོང་ཡ་འདྲ་བོ་ཅིག་རོ། ཀེ་ཧྥེ་ཙམ་མ་ཟད་བགྲོ་གླེང་། དཔེར་ན་མི་གཅིག་གི་རྒྱུད་ལ་ངོ་བོ་མང་པོ་ཡོད་ཆོག་ར། ང་གཞིས་ཆགས་ཕོ་གསར་ཅིག་ཡིན་ལབ་ཆོག་རེད། ང་ཁམས་པ་ཕོ་གསར་ཅིག་ཡིན་ལབ་ཆོག་རེད། ང་བོད་པ་ཅིག་ཡིན་ལབ་ཆོག་རེད། ང་བཙན་བྱོལ་བ་ཅིག་ཡིན་ལབ་ཆོག་ར། དེ་གི་སྐད་འདྲ་གི་ཡོད་མ་རེད། ཡིན་ན་ཆབ་སྲིད་ཀྱི་བགྲོ་གླེང་ནང་ལོགས་ལ་ཨ་ནི་ཆོལ་ཁ་འཁྱེར་སླེབས་པ་ཡིན་ན་དེ་གི་གནོད་གི་ཡོད་རེད། གཞན་པ་སོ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 ་ང་དབུས་གཙང་ང་སྟོད་མངའ་རིས་ནས་ཡིན་ན་ནི་སྤོབས་པ་ཆེ་ན་དེ་ལ་ཁྱེད་ཀྱི་སྟོད་མངའ་རིས་ཀྱི་སོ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 ་ཡུལ་སྲོལ་གོམས་གཤིས། སྐད་ཆ་བཤད་སྟངས། ཁ་ལག་ཟ་སྟངས། ཆང་ས་རྒྱག་སྟངས་ག་འདྲ་ཡིན་ན་དེ་ཚོ་ལ་སོ་སོ་གི་བདག་པོ་བརྒྱབ། དེ་ཚོ་སྤོབས་པ་ཆེ་ན་དེ་ཡག་པོ་རེད་བ། བོད་པ་རིག་གཞུང་ནང་ན་དེ་མ་གཏོགས་གཞན་པ་བོད་པའི་རིག་གཞུང་ནང་ནི་ཁ་ཁ་ཅིག་ཁྱེད་ཡོད་མ་རེད་བ། ང་སླེབས་དེ་ཕྱི་ལོ་1999ནང་ལོགས་ལ་འདུག་སེ་ཨ་མེ་རི་ཀ་འབྱོར་རེད། ཨ་ནི་ང་སླེབས་ཐུབ་ཡས་དེ་བོད་མི་1000གི་ནང་ལོགས་ལ་ངའི་ཨ་མ་ལགས་ཡོང་། ཨ་ནི་རྗེས་ལ་ང་ཡོང་ཐུབ་ཡས་འདུག་སེ་གོ་སྐབས་ཐོབ་རེད། ད་ང་རང་ལས་ཀ་བྱེད་ས་དེ་ཉེན་རྟོག་པ་ཅིག་བྱས་ནས་Deputy Sheriff ཟེར་ནས་རྫོང་ཁང་གི་ད་ཁྲིམས་ཀྱི་ལས་ཀ་བྱེད་ཡས་དེ་བྱེད་དགོས་ཡོད་རེད། དུས་ཚོད་རྫོགས་འདུག་ད་སྐར་མ་གཅིག་རྫོགས་ཚར་སོང་ད། ནི་ང་རང་ཡིན་ནའི་འོས་འདེམས་སྐབས་ལ་ཡིན་གཅིག་མིན་གཅིག་འོས་བླུག་ག་འགྲོ་ཡ་ཡིན། འདི་ང་རང་ཐོབ་ཐང་ཡིན། འདི་དགའ་མོས་ངང་ནས་འདི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན། གཅིག་ནི་གོང་ས་མཆོག་གསོལ་རས་གནང་ཀྱོག་ཅིག་རེད། གཉིས་པ་ནི་ད་ང་རང་ཚོ་བོད་མི་ནང་ལོགས་ལ་སོ་སོ་གི་ཨ་ནི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཡོད་ཅིག་ཡག་པོ་ཅིག་བདམས་ཡས་ཀྱི་ཐབས་ཤེས་བྱས་ཏེ་གོ་སྐབས་ཡག་པོ་ཅིག་ཆགས་ཀྱི་འདུག། ལོ་ལྟར་སྐྱིད་ཀྱི་སོ་སོ་ཞེས་པའི་དུས་ཆེན་དེ་བསྟན་འཛིན་དགེ་བསྙེན་ལགས་དང་ཁོང་གི་ཉི་ཧོང་བཟའ་ཟླ་ཤོ་ཀོ་ཧ་མ་དེས་ཉི་ཧོང་ལ་དབུ་འཛུགས་གནང་ནས་ད་བར་ལོ་5ཙམ་རིང་སྲུང་བརྩི་ཞུ་ཐུབ་པ་བྱུང་ཡོད། དུས་ཆེན་དེ་སྲུང་བརྩི་ཞུ་དགོས་པའི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཙོ་བོ་བོད་མིའི་གནས་སྟངས་དང་བོད་དོན་གོ་རྟོགས་སྤེལ་བའི་ཆེད་དུ་ཡིན་ཞེས་དགེ་བསྙེན་ལགས་ཀྱིས་གསུངས་བྱུང་། སྐྱིད་ཀྱི་སོ་སོ་དང་པོ་དེ་2015ལ་བྱས་རེད། ད་ལྟ་བར་དུ་ད་ཐེངས་ལྔ་པ་བྱས་རེད། ཨ་ནི་དང་པོ་འགོ་བཙུགས་པའི་རྒྱུ་མཚན་དེ་ད་ང་རང་སྤྱིར་བཏང་ནས་ང་རང་ཉི་ཧོང་ལ་བསྡད་མཁན་གྱི་བོད་པ་ཅིག་རེད་བ། རང་དབང་ལུང་པའི་རྒྱལ་ཁབ་དེ་འདྲ་ཅིག་བསྡད་དུས་གོ་སྐབས་ག་རེ་ཡིན་ནའི་ང་ཚོ་སོ་སོ་བྱེད་དགོས་བསམ་ན་བྱེད་ཐུབ་ཡ་ཡོད་རེད་བ། ད་འོས་བསྡུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ལབ་ན་གཅིག་ནས་ང་རང་ཚོའི་ཐོབ་ཐང་ཅིག་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་ཅིག་གནང་ཡོད་རེད། ད་དེ་ང་རང་ཚོས་བེད་སྤྱོད་མ་བཏང་ན་ཨ་ནི་དམངས་གཙོ་དེ་དོན་དག་མེད་པ་འགྲོ་ཆགས་ཡོད་རེད་བ། ད་ཚང་མ་ལ་དངོས་གནས་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ་ད་བོད་གཞུང་གི་ཐོག་ནས་བོད་དེ་ཤུགས་རྒྱག་ནས་ད་འགྲོ་སོང་ག་ཚོད་བཏང་དགོས་ནས་བཏང་ནས་ད་སི་ཀོ་ལར་ཤིབ་ག་ཚོད་གནང་དགོས་ནས་གནང་ནས་ད་དེ་ཡིན་གཅིག་མིན་གཅིག་འབད་བརྩོན་གནང་རོགས་གནང་ལབ་ནས་ང་རང་གི་ཞུ་སྙིང་བྲོ་ཡ་གཅིག་ཡིན། རྒྱ་གར་གྲོང་ཁྱེར་ཅན་དི་གྷར་མཐོ་སློབ་ནང་བཙན་བྱོལ་བོད་མིའི་མི་རབས་གསུམ་པའི་གཞོན་སྐྱེས་སློབ་མ་ཀརྨ་རྡོ་རྗེ་ལགས་ཀྱིས་ད་རེས་ཐེངས་དང་པོར་འོས་བླུགས་གནང་གི་ཡོད། ད་ལོ་2021གི་འོས་བསྡུ་ནང་ལ་འཛུལ་ཞུགས་བྱས་ཡིན་གྱི་ལ། ད་ང་ཚོ་གཞོན་སྐྱེས་ཀྱི་འདུ་འཛུལ་ཞུགས་བྱེད་དགོས་ད་ག་ལ་བ་རེད། རྒྱུ་མཚན་འགྲོ་ཤོད་ར། ད་ང་ཚོ་ད་གཞོན་སྐྱེས་མ་བྱས་ན་ད་གཞུག་ལ་ད་མ་འོངས་པ་སྤུ་གུ་ལ་ད་ང་རང་ཚོ་ང་ཚོ་རྗེས་ལ་ད་ལུས་ར། ད་གི་ལ་ཨ་ནི་ཁོང་ཚོ་ལ་ཅིག་སོ་སོ་ཅིག་མ་བྱས་ན་ཁོང་ཚོ་ལ་ཅིག་ག་ལ་འགྲེལ་བཤད་རོ་ག་འདྲ་རྒྱག་དགོས་རེད། ད་བསླབ་བྱ་རོ་ག་འདྲ་རྒྱག་དགོས་རེད། ད་འོ་འདི་ངས་བསམ་བློ་བཏང་དགོས་རེད་གི་ལ། བོད་མི་ཚོ་གྲོང་ཁྱེར་ནང་གཅིག་པུར་གནས་སྡོད་བྱས་ནས་བསྡད་པ་མ་ཡིན་པར། ལུང་ཁུག་ཁག་ལ་འབྲོག་པའི་འཚོ་བ་སྐྱེལ་ནས་བསྡད་མཁན་ཡང་ཡོད། ད་ལྟ་ང་ཚོ་ལ་དྭགས་ཀྱི་གྲོང་གསེབ་ཆུ་མུར་ཞེས་པ་དེར་འགྲོ་བཞིན་ཡོད། ཆུ་མུར་ནི་བོད་དང་རྒྱ་གར་གྱི་ས་མཚམས་ནས་ཀི་ལོ་མི་ཊར་ཁ་ཤས་ཤིག་གི་ཉེ་འགྲམ་དུ་ཡོད། གྲང་ངར་ཆེ་བའི་ས་ཆ་དེའི་ནང་བོད་མི་སྡེ་ཁག་ཁ་ཤས་ཤིག་དཀའ་ངལ་ག་ཚོད་འཕྲད་ནའང་ལོ་ངོ་མང་པོའི་རིང་བོད་མིའི་རྒྱུན་སྲོལ་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས་ནས་གནས་མུས་རེད། ད་ད་ལྟ་ཅིག་འབྲོག་པ་ཕལ་ཆེར་ར་ལུག་50་ལས་ད་ཉུང་དུ་འདི་འདྲ་ག་རེ་ཡོད་རེད། 50་ལས་ལྷག་པ་ད་གྲོང་པ་ཁ་ཤས་ཅིག་ཡོད་རེད། འདི་ལས་དྲག་ག་ད་འདི་མ་ཡང་ང་ཆོས་ཀྱི་གྲོང་པ་ཡང་ཁ་ཤས་ཅིག་ཡོད་རེད། དེ་བ་ལམ་ཀ་ད་ནི་ད་ད་ལྟ་ཆུ་མུར་ཧ་ལམ་ཅིག་ནས་ཁ་སྐོར་བཞག་པའི་གི་ལམ་ཀ་དེ་བཀག་བཞག་པ་ཡིན་ན། ད་འོས་བསྡུ་འགན་འཛིན་དེ་བ་རྣམ་པ་ཕེབས་མཁན་སུ་ཡོད་པ་ཡིན་ན་དཔེ་མི་སྲིད་ཀྱི་དཔེ་དཀའ་ངལ་ཆེན་མོ། ཐག་རིང་ཐུང་འདི་འདྲ་ཅིག་ལ་དཔེ་ག་རི་འདི་འདྲ་དཀའ་ལས་བརྒྱབ་ནས་འདི་འདྲ་འོང་གི་འདུག་ད་ངེད་རང་འདི་ཡིན་ན་སོ། ད་འགོ་པ་བཅུ་དཔོན་གྱིས་སུ་འདུ་འཛོམས་བྱས་ནས་ཀྱི་མི་མང་འདི་ཡ། ད་འོ་འདི་ཡ་དྲག་དྲག་གྲུང་གྲུང་གི་ནང་ལ་བླུག་དགོས་ཡ་ཅིག་དང་འཛོམས་དགོས་ཡ་ཅིག་རང་རང་སོ་སོ་གི་འགན་འཁུར་དགོས་ཡ། ད་འཇོན་ཐང་ཟེར་གྱི་འདི་བསྟན་པ་འོ་རེད་མེད་རེད། ཡང་ཡིན་ན་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་ཡག་པོ་ཞིག་བཏབ་པ་ཡིན་ན་ལམ་འགྲོ་འདི་གང་འདྲ་ཡིན་ན་སོ་ཁོ་རང་ལམ་འགྲོ་སྐྱ་ཤ་རེ་འགྲོ་གི་རེད། ལ་དྭགས་ནས་ཀི་ལོ་མི་ཊར་3000་ཙམ་གྱི་ལྷོ་ཕྱོགས་སུ་ཀ་ན་ཊ་ཀའི་མངའ་སྡེ་ཆགས་ཡོད་ཅིང་། མངའ་སྡེ་དེའི་ནང་རྒྱ་གར་གཞུང་ནས་གནང་བའི་མོན་གྷོ་གཞིས་ཆགས་ནང་བོད་མི་ཕོན་ཆེ་གནས་སྡོད་བྱེད་ཀྱི་ཡོད། འགའ་ཤས་ཞིང་ལས་ཀྱི་འཚོ་བ་སྐྱེལ་ཞིང་། གཞན་དགོན་སྡེ་ཁག་ནང་ནང་པའི་གཞུང་ཆེན་ལ་ཐོས་བསམ་གནང་གི་ཡོད། མོན་གྷོ་གཞིས་ཆགས་ནང་ལོགས་ལ་ནི་དགོན་སྡེ་ཁག་16་ཟེར་འདུག་བ། ཨ་ནི་ད་ནང་བཞིན་གདན་ས་གསུམ་ཡོད་རེད་བ། ད་ལྟ་ང་ཚོ་ད་མི་རབས་གསར་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་འདི་ཚོ་གང་གི་གི་མཐོང་ཆེན་སུ་ཡོད་པ་ཆགས་ཡ་དེ་ཨ་ནི་མི་རབས་རྒན་པ་དང་ཨ་ནི་གོང་ས་མཆོག་གི་ནི་ཕུལ་རྒྱུ་རིམ་པའི་གི་དེ་ནི་དགོངས་གཞི་ལ་བརྟེན་ནས་ནི་བྱུང་བཞག་པ་རྐྱང་རྐྱང་རེད་དེ་བཞག་ད་ང་ཚོ་གི་དམངས་གཙོ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད། མི་གང་གི་དམངས་གཙོ་ཟེར་ན་ད་མང་མོས་ཀྱི་འདི་ལོ་ནས་དེ་ནི་དཔོན་པོ་འདེམས་ཀྱི་བྱེད་ཡ་དེ་རེད་བ། དེ་ཡིན་ཙང་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་མཁན་གྱི་ཨ་ནི་མི་ག་འདྲས་ཅིག་ཡིན་ན་ཡང་དེ་གལ་ཆེན་པོ་ཅིག་བརྩི་དགོས་ཀྱི་རེད། སྒྲིག་འཛུགས་གསར་གཏོད་ཡོང་མི་དེ་དཔོན་པོ་བཟོ་མཁན་ཐུག་ཡོང་གི་རེད་བ། རྒྱལ་ཁབ་ཡོད་ཀྱོག་ཡིན་ན་ཡར་རྒྱས་ད་ལྟ་བཏང་བཞིན་པ་རེད། རྒྱ་གར་འདྲ་བོ་ཡིན་ན་ལོ་70་ལྷག་ཙམ་འགྲོ་གི་རེད། དམངས་གཙོ་ད་ལྟ་ཡག་པོ་ཅིག་སྒྲིག་ཐུབ་ཀྱི་ཡོད་མ་རེད། ཁྲིམས་དང་གང་ཅིའི་ཐོག་བཟོ་བཅོས་བརྒྱབ་བསྡད་ཀྱི་ཡོད་རེད། ང་ཚོ་འདི་ད་ལྟ་ད་གཞི་ནས་ཡར་འགོ་ཚུགས་ཀྱི་ཡོད་རེད། འདི་བྱེད་ཡོང་དུས་ངས་རེ་བ་ཆེན་པོ་དང་ཡིད་ཆེས་ཆེན་པོ་བརྩི་གི་ཡོད། འོས་བསྡུའི་ཉིན་མོ་ཟིན་ལ་ཉེ་བར་བདུན་ཕྲག་ཁ་ཤས་ཤིག་ལས་མེད་ཅིང་། ཏོག་དབྱིབས་ནད་ཡམས་ཀྱིས་རྐྱེན་པས་དཀའ་ངལ་དུ་མ་ཞིག་འཕྲད་རུང་། འོས་མི་ཚོས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁྲོད་འོས་བསྡུའི་ཁྱབ་བསྒྲགས་དང་ཕྱོགས་སོ་སོའི་འོས་མིའི་རྒྱབ་སྐྱོར་བ་ཚོས་སྤྱི་ཚོགས་ནང་ཚ་ཚ་འུར་འུར་ངང་བགྲོ་གླེང་གནང་བཞིན་ཡོད། དུས་ཚོད་འགྱུར་བ་ཕྱིན་པ་ནང་བཞིན་ང་ཚོའི་སྒྲིག་འཛུགས་དེ་མེད་ནས་མཉམ་དུ་ཨ་ནི་ཅིག་འགྱུར་བ་བཏང་ཐུབ་དཔེ་གལ་ཆེན་པོ་རེད་ཤག་དེ་ངས་བཏང་ཐུབ་རེད་བསམ་གྱི་འདུག་དེ་འདྲས་ཅིག་བཏང་ཐུབ་ཡོད། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་དེ་ག་རེ་རེད། དམངས་གཙོ་མར་གསོལ་རས་གནང་དགོས་ཡ། བཙན་བྱོལ་ནང་ཕེབས་ནས་ལོ་གཅིག་མ་འགྲོ་སྔོན་ནས་དམངས་གཙོ་གསོལ་རས་གནང་དགོས་ཡ་རྒྱུ་མཚན་དེ་མ་འོངས་པ་རྒྱལ་བ། ལར་ནས་འོས་མི་རྣམས་ནས་རང་ཉིད་ཀྱི་རྒྱབ་སྐྱོར་བ་རྣམས་ལ་རེ་སྐུལ་གནང་བཞིན་པ་དང་། འོས་བསྡུའི་འགན་འཛིན་རྣམས་ལ་འོས་བསྡུའི་ལས་གཞིའི་ཐད་ཐུགས་འགན་མང་པོ་བཞེས་དགོས་འཁེལ་གྱི་ཡོད། རྒྱ་བལ་འབྲུག་གསུམ་ནང་ལོགས་ལ་དེབ་སྐྱེལ་ག་པར་གནང་བ་དེ་ན། འོས་བསྡུའི་ཉིན་མོ་ཁ་ཤས་ཤིག་གི་སྔོན་དུ། རྡ་ས་ས་གནས་འོས་བསྡུ་ལས་ཁང་གི་ལས་བྱེད་པ་རྣམས་དང་། དང་བླངས་ཞབས་ཞུ་བ་རྣམས་ལྷན་དུ་ལས་གཞི་ཚགས་ཚུད་ཡོང་བའི་ཆེད་གྲ་སྒྲིག་ལེགས་པོ་གནང་བཞིན་པ། དགའ་ལྡན་དེ་རྣམ་རྒྱལ་ལགས། དགའ་ལྡན་ཕོ་བྲང་ག་ཅིག་མ་དེབ་བྱས། 933། ད་ལན་ད་ནིང་སྔར་དང་མ་འདྲ་བའི་གི་ད་ནད་ཡམས་འདི་རྐྱེན་པས་ཀྱི་ད་གྲ་སྒྲིག་ཞུ་ཡས་མང་པོ་རུ་ཆགས་སོང་། ཨ་ནི་བྱས་ཙང་འོས་བསྡུ་བྱ་ཡུལ་གྱི་སྡེ་ཚན་མང་པོ་ཆགས་བསྡད་ཡོད་རེད། མི་མང་པོ་འཛོམས་ཆོག་མེད་པ་སོང་ཙང་དེ་འདྲའི་གི་ཐོག་ནས་ད་གྲ་སྒྲིག་ཞུས་ནས་ད་ལྟ་གྲ་སྒྲིག་ཚང་མ་རུ་ཇི་ལྟར་སྔོན་འགྲོ་གི་ཉམས་མྱོང་དང་ད་གཞི་བཞག་པའི་ཐོག་ནས་ཡག་ཐག་ཆོད་རུ་འགྲོ་བསྡད་ཡོད་ཟེར་ཞུ་ཡ་ཡིན། ཕྱི་ལོ་2020་དང་21་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ནང་མི་འབོར་ས་ཡ་4་ལྷག་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། ནད་ཡམས་དེའི་དཀའ་ངལ་ད་ལྟའང་འཕྲད་བཞིན་ཡོད། India reported 275,000 new cases on Monday. Locking down the number of COVID deaths. Coronavirus. The coronavirus. Coronavirus. འཛམ་གླིང་འདིའི་རང་དབང་ལུང་པ་གང་སར་ཡོད་པའི་བོད་པ་སེར་སྐྱ་ཕོ་མོ་རྣམས་ཀྱིས་བོད་པའི་སྲིད་སྐྱོང་གསར་པ་དང་ བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གྲོས་ཚོགས་འཐུས་མི་གསར་པ་འོས་འདེམས་ཞུ་རྒྱུར་དངོས་གཞིའི་འོས་བསྡུ་གནང་བར་ཉི་མ་གཉིས་ལས་ལྷག་མེད་པ། རྒྱ་གར་དུ་ཉི་མར་མི་འབུམ་གཅིག་བརྒལ་བ་ལ་ཏོག་དབྱིབས་ནད་དུག་འགོས་པ་ཞིག་གཟའ་འཁོར་འདིར་ཆགས་ཏེ། རྒྱ་གར་ནི་ད་ཆ་ཏོག་དབྱིབས་ནད་དུག་ཁྱབ་ས་ཆེ་ཤོས་ཀྱི་རྒྱལ་ཁབ་ཆགས། འོས་བསྡུ་ཅིག་ཏུ་ཆགས་ཡོང་གི་ཡོད་ན་མེད་ན་བསམ་ཡག་གི་དུས་ཚོད་དུས་མཚམས་འདི་འདྲ་ཡང་སླེབས་སོང་། དེ་ཡིན་པས་ནས་ད་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་གང་ལྟར་ཅིག་གིས་ང་ཚོ་ལྷ་ཆོས་སྐྱོང་སྲུང་མ་ཚོས་ཀྱི་ད་གང་ལྟར་རྒྱབ་རྟེན་དཔུང་རོགས་གནང་བྱས་བྱས་ནས་གང་ལྟར་ཡིན་ཉིན་དེ་སྔོན་འགྲོ་འདི་ད་དཔེ་དེ་གཞན་དང་མ་འདྲ་བའི་གི་བཙན་བྱོལ་ནང་ལོགས་ལ་ཡ་བསམ་བཏང་པ་ཡིན་པས་ན་ཕལ་ཆེར་60་ཐམ་པ་ནས་བྱས་བྱས་ད་ལྟ་བར་དུ་ལ་ཡ་ད་གང་ལྟར་ཅིག་ང་ཚོ་འོས་འཕེན་པའི་བརྒྱ་ཆ་འདི་མཐོ་ཤོས་འདྲ་པོ་ཅིག་ནད་རིམས་སྡུག་ཅག་འདི་འདྲས་ཅིག་གི་དུས་ཚོད་རེད་བ། དཀའ་ངལ་འདི་འདྲས་ཆེ་བའི་གི་གནས་སྟངས་ཅིག་གི་འོག་ལ་ཡིན་པ་ཡིན་ནའི་གི་ང་ཚོས་ད་གང་ལྟར་བཙན་བྱོལ་ནང་ལོགས་ཡོད་པའི་བོད་མི་ཚོས་གི་ད་རྡོག་རྩ་གཅིག་སྒྲིལ་གནང་བྱས་བྱས་ནས་གང་ལྟར་རྦད་དེ་སོ་སོ་སོའི་གི་མང་གཙོའི་ཁེ་དབང་དུ་ལོངས་སུ་སྤྱོད་བྱས་བྱས་ནས་རྒྱ་ཆེ་མང་ཚོགས་ངོས་ནས་ཧང་སང་ཡག་གི་གནས་སྟངས་ཅིག་ད་གང་ལྟར་འོས་འཕེན་པའི་ནང་ལོགས་ལ་གནས་སྟངས་ཆགས་རེད། དངོས་གཞིའི་འོས་བསྡུ་ཆེན་མོའི་ཉིན་མོ་མཐའ་མར། བཙན་བྱོལ་ནང་བོད་མི་18000་ནས་བོད་མི་83180་སྲིད་སྤྱིའི་དངོས་གཞིའི་འོས་བསྡུར་དེབ་སྐྱེལ་གནང་བ་དང་། དེ་ནི་བཙན་བྱོལ་བོད་མིའི་མི་འབོར་ནས་བརྒྱ་ཆ་65་ཙམ་རེད། འོས་འཕེན་མཁན་ཚོ་ཁ་སང་སྔོན་ལ་ཡ་གོ་བ་ཕེབས་ཡོད་ན་ད་ག་རང་ལ་ཡ་རང་འཇགས་ཕེབས་རེད། དེ་རིང་གི་ཉིན་མོར་རྒྱལ་ཁབ་26་ནང་ཡོད་པའི་བོད་མི་ཚོས་དངོས་གཞིའི་སྲིད་སྤྱིའི་འོས་བསྡུའི་ལས་རིམ་ནང་ཆ་ཤས་བླངས་ནས་འོས་འཕེན་རྒྱུའི་རང་དབང་དང་ཐོབ་ཐང་ལོངས་སུ་སྤྱད། གཙོ་བོ་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམས་གང་ལྟར་དམ་ཚིག་རྡོག་རྩ་གཅིག་སྒྲིལ་གནང་བྱས་སུ་ཐོབ་པ་ཡིན་ན་ཡང་གང་ལྟར་ཚང་མས་གུས་བརྩི་ཞུས་པའི་ཐོག་ནས་ང་ཚོ་གང་ལྟར་བོད་ཀྱི་བདེན་མཐའ་གསལ་ཡ་ལ་ཡ་ཚང་མས་ཤུགས་སྐྱོན་རོགས་གནང་། འགོ་ཁྲིད་དེ་བོད་ཆོལ་ཁ་གསུམ་ལ་བྱམས་པོ་བྱེད་མཁན་གྱི་མི་ཅིག་དགོས་ཀྱི་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་བོད་ནས་གདན་འདྲེན་ཞུ་དུས་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ནས་གདན་འདྲེན་ཞུ་ཐུབ་རེད། ད་ད་ལྟ་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་ནས་བོད་ལ་ཕར་གདན་འདྲེན་ཞུ་བའི་ཐབས་ཤེས་བྱེད་དགོས་རེད། ད་སྤེན་པ་ཚེ་རིང་། ད་སྤེན་པ་ཚེ་རིང་། ཞེས་བགྱི་བ། ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ད་དངོས་ཡོད་གནས་ཚུལ་ལ་ཡ། བོད་ནང་ལོགས་ལ་ནི་ང་ཚོ་རང་དབང་ཡོད་མ་རེད། ད་དེའི་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་ང་ཚོ་ད་འབུམ་ལྷག་ཅིག་ཡོད་བསྡད་པ་འདི་གིས་ད་ང་ཚོ་རང་དབང་རང་ག་ལ་ག་ཚོད་ཡོད་བསྡད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་བསྡད་པ་ད་དེ་དམངས་གཙོའི་ལམ་ཁ་མཐར་ཕྱིན་པ་ཅིག་གི་འོ་ད་ཕྱིན་བྱས་ང་ཚོ་འདུག་སེ་རེད། བྱས་ཙང་ཨེ་ནི་འདིར་དེ་ག་ད་སྲིད་སྐྱོང་གསར་པ་རེད། ཨེ་ནི་སྲིད་སྐྱོང་རྙིང་པ་རེད། ཁྱེད་གཉིས་ལ་ཡ་ཨེ་ནི་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། བཀྲ་ཤིས་བདེ་ལེགས་ཟེར་ཟེར་གྱི་ཡིན། གངས་ཅན་བོད་མིའི་སེར་སྐྱ་བགྲེས་གཞོན་ནས། ཕྱོགས་ལྷུང་འཐེན་འཁྱེར་བསམ་བློ་ཡོངས་དོར་ནས། བསྟན་དང་ཆབ་སྲིད་མི་རིགས་ཆེད་ཀྱི་སླད། ཞབས་འདེགས་སྒྲུབ་པར་བརྩོན་དང་གངས་ཅན་པ། ཡང་དག་མང་གཙོའི་ལམ་བཟང་ཞིང་ས་དེར། རང་དབང་འདྲ་མཉམ་ལོ་ལེན་མི་འདོད་ན། ཕྱོགས་ལྷུང་ངན་པའི་རྡོག་རྩ་ཡོངས་དོར་ནས། ཆིག་སྒྲིལ་ནུས་སྟོབས་འབྲས་བཟང་།